འོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་385དེ་གཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་385གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡས་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་ཡོད། ད་འདི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ལ་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་གྱི་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་དེ་ང་ཚོ་བརྙན་ཐུང་འདི་འགོ་མ་ཚུགས་ཀྱི་སྔོན་ལ་ཨ་ནི་ཡང་ང་དེ་རིང་འདི་ལ་ད་དེ་སྐད་ཆ་གལ་ཆེ་བོ་རོ་ཅིག་ག་རེ་ལབ་འདུག་ལབ་ན། ཨ་ནི་ད་དེ་རིང་དེ་ད་ངས་བརྙན་ཐུང་ཅིག་ཡང་དེ་འདྲའི་གང་ལྟར་ལོགས་སུ་བཀར་ནས་ཅིག་ཟེར་ཡིན་རེད་བ། ཨ་ནི་དམིགས་སུ་བཀར་ནས་ད་དེ་གི་བརྙན་ཐུང་དེ་ཡང་ད་ག་རེ་སྐོར་ལ་ཟེར་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིང་གི་ད་དམག་མི་ཚོགས་པ་གཞན་སྣ་ཚོགས་དེ་ད་དེ་ཝེག་ནེར་ལབ་མཁན་གྱི་དེ་རིང་ཝེག་ནེར་ལབ་མཁན་དེ་རིང་ཚོགས་པ་ཅིག་བ། འོ་དེའི་སྐོར་ལ་ད་ངས་བརྙན་ཐུང་ཅིག་གང་ལྟར་ད་ཅིག་དེ་རིང་ལོགས་སུ་ཅིག་ཟེར་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་བརྙན་ཐུང་དེ་ཡང་དེ་རིང་ད་ལྟ་བརྙན་ཐུང་དེ་འདྲ་བཟོ་བཞིན་པ་དང་མཉམ་དུ་གང་ལྟར་ངས་ཡུ་ཊུབ་ནང་བླུག་ཡས་དེ་རིང་གི་ཐབས་ཤེས་ཅིག་བྱེད་བསྡད་ཡིན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཚང་མ་གི་མཉམ་དུ་ཅིག་ལྟ་ཐུབ་ན་ཨ་ནི་ཡང་བརྒྱ་ཆ་100གང་ལྟར་ད་ཅིག་ཕན་ཞིག་ཐོགས་ས་བསམ་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་རིང་དེ་ལྟ་ཝེག་ནེར་གྱི་སྒང་ལ་ཡང་ང་རང་གི་ཏིག་ཙམ་ཉམས་ཞིབ་བཟོ་འདྲ་བྱས་ཡིན་ན་རེད། ཡང་མ་དེའི་སྒང་ལ་དུས་ཚོད་ཡང་ག་ལ་གང་འཚམ་འདྲ་ཅིག་བཏང་ཡིན་རེད་བ། ཨ་ནི་ད་དེ་ད་ལྟ་ཁ་སང་ཐོག་ར་ད་ང་ད་ངའི་བརྙན་ཐུང་གཟིགས་མཁན་ཁ་ཤས་ང་ལ་དེའི་སྒང་ལ་བརྙན་ཐུང་བཟོ་རོགས་བྱེད་ལབ་མཁན་དེ་འདྲ་གི་ད་ཅིག་རེ་བ་བཟོ་འདྲ་ཅིག་བརྒྱབ་སོང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ངས་དེའི་སྐོར་ལ་དེ་འདྲ་གི་བརྙན་ཐུང་ཅིག་ཨ་ནི་ལོགས་སུ་ཟེར་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་ཚོ་ཚང་མ་མཉམ་དུ་ཅིག་ལྟ་ཐུབ་ན་ཨ་ནི་ད་ང་ཚོ་ཚང་མ་ལ་གང་ལྟར་ཕན་ཅིག་ཐོགས་ཀྱི་བསམ་རེད་བ། དེ་ཕྱི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་ད་གཅིག་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ཕེབས་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་རེད་བ། དེ་ཕྱི་ད་ད་ལྟའི་ཆ་ལ་ཕེབས་དེ་ད་ང་ཚོ་ག་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེབས་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ག་འདྲ་ཕེབས་ན་ལ་ད་ཏིག་ཙམ་དེ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། ཡང་ཏིག་ཙམ་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལས་དེ་ད་ག་ཟེར་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དེ་རེད་གང་ལྟར་ད་གང་ལྟར་དམག་དེ་གང་ལྟར་མཇུག་སྒྲིལ་ཡ་ཡིན་ན་རེད། ཡང་དེ་དཀའ་ངལ་གྱི་སེལ་ཡ་གི་ཆེད་དུ་ཨ་ནི་ད་དེ་ད་ང་ཚོ་ཨ་ཧྥི་རི་ཀ་ཡི་དེ་རེད་གང་ལྟར་རྒྱལ་ཁབ་དྲུག་ཙམ་ངེས་ནས་གང་ལྟར་ཁོ་ཚོ་ཡི་བར་འདུམ་རྒྱག་ཡ་ཡིན་པའི་དེ་རེད་གང་ལྟར་ད་རྣམ་འགྱུར་གྱི་བཟོ་འདྲ་ཡིན་ན་རེད། ཡང་དེ་རེད་གང་ལྟར་གསལ་བསྒྲགས་བཟོ་ཞིག་ཁ་སང་དུ་ཁོ་ཚོ་ཅིག་བྱས་སོང་ང་། འོ་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་དེ་ད་མདང་དགོང་དེ་ད་སྤྱི་ཟླ་6པ་ཡི་དེ་ད་ཚེས་16དེ་ཚོ་ནང་ལ་ཨ་ནི་ད་ད་ཨ་ཧྥི་རི་ཀ་ཡི་དེ་རེད་གང་ལྟར་རྒྱལ་ཁབ་དྲུག་གི་ད་ང་ཚོ་སྲིད་འཛིན་སྲིད་བློན་དེ་ད་ཨ་ནི་ད་ད་ཡུཀ་རེན་གྱི་རྒྱལ་ས་ཀིའུབ་ནང་ལ་གང་ལྟར་ཅིག་སླེབས་རེད་བ། ཨ་ནི་དེ་ཕར་སླེབས་དམིགས་ཡུལ་དེ་ད་ད་གང་ལྟར་ཕ་ག་ད་དེ་ག་རེ་ཟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་གང་ལྟར་ག་ལ་ད་དེ་དཀྱིལ་མ་ལ་དེ་རེད་བར་འདུམ་རྒྱག་ག་ཆེད་ད་ནི་ཁོ་ཚོ་ཕའི་ནང་ལ་ཅིག་སླེབས་རེད་བ། ཨ་ནི་དམིགས་སུ་བཀར་ད་ད་ལས་ད་ད་དེ་ཨ་ཧྥི་རི་ཀ་ཡི་གང་ལྟར་རྒྱལ་ཁབ་དྲུག་གི་ནང་ལ་ད་དེ་ང་ཚོ་དཔོན་རིགས་ལབ་ཡམ་དེ་ད་འགོ་ཁྲིད་གལ་ཆེ་བོ་སུ་ལབ་ན། ཨ་ནི་ད་དེ་ད་ད་ང་ཚོ་ལྷོ་ཨ་ཧྥི་རི་ཀ་གི་དེ་རེད་ད་ང་ཚོ་སྲིད་འཛིན་དེ་ད་ར་མ་ཕོ་ས་ལབ་ཡིན་བ། འོ་ཁོ་ཡང་ད་ད་ལས་ད་ད་དེ་གང་ལྟར་ད་ཁ་ལོ་ང་ཚོ་དེ་བར་འདུམ་རྒྱག་མཁན་གང་ལྟར་འགོ་ཁྲིད་དེ་གི་འགོ་ཁྲིད་ཚོ་མཉམ་དུ་ཞིག་གང་ལྟར་ཡར་རེད་བ། ད་ཡིན་ན་དེ་ད་དེ་ག་ཟེར་ན་དེ་ཨ་ཧྥི་རི་ཀ་ཡི་དེ་རིགས་ཀྱི་ད་ང་ཚོ་འགོ་ཁྲིད་དེ་ཚོ་ཕེབས་ད་ད་རྒྱལ་ས་ཀིའུབ་དེ་དང་སླེབས་ཡ་དེ་དང་འབྲེལ་བའི་ཐོག་ནས་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ད་དགོང་དག་ཁོ་ཚོ་ཕེབས་སླེབས་པའི་ཉིན་ད་ག་ལ་ན་ཨ་ནི་ཡང་ད་ད་ར་ཤི་ཡའི་ངོས་ནས་ཡང་འགོ་ནས་ད་ད་ཡུཀ་རེན་གྱི་རྒྱལ་ས་ཀིའུབ་ལ་ཨ་ནི་ཡང་དེ་རིང་ང་ཚོ་མེ་ཤུགས་འཕུར་མདའ་བཟོ་ཡ་མེ་ཤུགས་འཕུར་མདའ་བཟོ་ར་ཞུ་ཡ་ཡིན་ན་རེད། ཡང་མ་དེ་རིང་ང་ཚོ་ག་ཟེར་དེ་དེ་འདྲའི་མི་མེད་གནམ་གྲུ་བཟོ་ར་གང་ལྟར་ཕེབས་བཏང་ཅིང་ཕེབས་ན་གང་ལྟར་གཏོར་སྐྱོན་བཟོ་ར་ཞིག་གང་ལྟར་བཏང་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་གཏོར་སྐྱོན་བཏང་གི་རྒྱུ་མཚན་དང་ནི་དེའི་རྒྱབ་ལོགས་ལ་ཡང་དེ་རིང་གི་ར་ཤི་ཡའི་ངོས་ནས་འཆར་གཞི་བཟོ་ར་ག་རེ་བཏིང་གི་ཡིན་མིན་དེ་ཡང་དམིགས་བསལ་གསལ་བོ་ཟིན་འདུག་བ། ད་ཡིན་ན་གང་ལྟར་བས་ཁོ་ཚོ་གི་དུས་ཚོད་ད་ག་རང་ལ་ཡང་ཕེབས་ཅིག་ཁོ་གཏོར་སྐྱོན་བཟོ་ར་བཏང་ཡིན་སྐབས་སུ་ཡང་དེ་གི་ཤུགས་ལ་ཡང་ཏིས་ད་ལྟ་ཨ་ཧྥི་རི་ཀ་ཡི་དེ་རིང་ག་ཟེར་ང་ཚོ་བར་འདུམ་རྒྱག་མཁན་དེ་ཚོ་ལ་ཏིས་གང་ལྟར་འདོད་པ་མེད་དོ། དེ་འདྲའི་གང་ལྟར་རྣམ་འགྱུར་བཟོ་ར་བསྟན་གི་ཡོད་དང་མེད། ཡང་མ་ནས་ཡང་ཞྭ་མ་གི་དེ་རིང་དམིགས་ཡུལ་བཟོ་ར་ག་རེ་ཡིན་མིན་ད་ལྟའི་ཆ་ལ་གང་ལྟར་གསལ་བོ་ཟིག་གས་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་ལྟ་འདི་ག་རེ་ཟེར་ཡང་དེ་ལྟར་ར་ཤི་ཡའི་ངོས་ནས་དེ་རིང་འགོ་ནས་ཡང་དེ་ལྟར་གཏོར་སྐྱོན་བཏང་ཡ་འདྲ་ཞིག་ཆགས་ཀྱི་འདུག་བ། ཨ་ནི་ད་དེའི་རྗེས་ལ་གང་ལྟར་ཕེབས་དེ་ད་ཨ་ཧྥི་རི་ཀ་འགོ་ཁྲིད་དེ་ཚོ་ཕེབས་ན་ལས་ཨ་ནི་ཁོ་ཚོ་སླེབས་ཚར་རིའི་རྗེས་ལ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཐུག་ཡ་རེད་བ། ཨ་ནི་ཛེ་ལན་སི་ཀི་ཐུག་པ་ཙམ་མ་ཟད་ཨ་ནི་ཁོ་ཚོ་ད་ལས་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་ནང་ལ་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་ཀྱི་འཕྲད་ས་ཡི་དེ་རིང་ཡུཀ་རེན་གྱི་ས་ཁུལ་ད་ལྟ་བུ་ཆ་ལབ་མཁན་དེ་རིང་གི་ས་ཁུལ་ཅིག་ཡོད་བ། འོ་དེའི་ས་ཁུལ་ནང་ལ་ཨ་ནི་ཁོ་ཚོ་ཕེབས་ནང་ལ་འགྲོ་བཞག་ཨ་ནི་ཕེབས་ནང་ལ་གང་ལྟར་ད་ད་ལས་ཀྱི་དམག་ནང་གྲོངས་འགྲོ་མཁན་དེ་རིང་ཡུཀ་རེན་གྱི་མི་མང་དེ་ཚོ་ལ་ད་གང་ལྟར་མྱ་ངན་བཟོ་ར་བྱས་ནས་ཡང་མ་ཕེབས་ནང་གང་ལྟར་མཆོད་འབུལ་བཟོ་ར་བྱས་བྱེད་དུས་ཨ་ནི་ཡང་ཁོ་ཚོ་ཕེབས་ནང་ལ་ཅིག་འགྲོ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་གི་རྗེས་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ད་ལྟ་དེའི་གང་ལྟར་དཔོན་རིགས་དྲུག་དེ་ཚོ་ཕར་ཐུག་བྱས་ནས་དེ་རིགས་གང་ལྟར་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་གང་ལྟར་དཀའ་ངལ་དེ་སེལ་ཞིག་ཨ་ནི་ཁོ་ཚོ་གི་དེ་རིགས་ཀྱི་ད་གྲོས་མོལ་བཟོ་ར་ཡང་དེ་རིགས་གྲོས་བསྡུར་བཟོ་ར་གང་ལྟར་ཅིག་བྱས་བཞག་རེད་བ། ད་ཡིན་ན་དེ་འདྲ་གི་གྲོས་བསྡུར་ཅིག་བྱེད་ཀྱི་ཡོད་ན་གང་ལྟར་ད་ཡུཀ་རེན་ གཞུང་གི་ལབ་ར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་གང་ལྟར་ད་ཆ་རྐྱེན་གལ་ཆེ་ཆེ་ཞིག་ག་རེ་བཏིང་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ཡུཀ་རེན་དང་ར་ཤི་ཡ་ལབ་མཁན་དེ་གང་ལྟར་ཕར་ད་གྲོས་མོལ་ཟེར་བ་ཡིན་ན་རེད། ཡང་མིན་ན་ཞི་བའི་ཐོག་ནས་གང་ལྟར་སྐད་ཆ་ག་རེ་ཞིག་བཤད་ཀྱི་ཡིན་ན་དེ་སྐད་ཆ་དེ་མ་བཤད་ཀྱི་སྔོན་ལ་ཨ་ནི་ར་ཤི་ཡའི་དམག་མི་ཚང་མ་ཡུཀ་རེན་ནས་ཕྱིར་འཐེན་བྱེད་དགོས་ཡོད་ལབ་རེད་བ། འོ་དེ་ཕྱིར་འཐེན་མ་བྱས་ལ་ཨ་ནི་གྲོས་མོལ་ཟེར་བ་དང་དེ་འདྲའི་ཞི་བའི་སྐད་ཆ་ལབ་མཁན་དེ་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ལབ་མཁན་དེ་འདྲའི་གང་ལྟར་ཕར་སྡོམ་ཚིག་ཤུགས་ཆེ་བོ་ཞིག་གང་ལྟར་ད་ཛེ་ལན་སི་ཀི་གིས་བརྒྱབ་ཤག་བ། ཨ་ནི་དེ་གི་སྡོམ་ཚིག་རྒྱག་གི་གནད་འགག་དེ་ག་པར་ཐུག་ཡོད་ལབ་ན། ཨ་ནི་ད་འདི་ད་ལྟ་ང་ཚོ་ག་རེ་ཟེར་ད་འདི་ཨ་ཧྥེ་རི་ཀ་གི་འགོ་ཁྲིད་དྲུག་དེ་ད་ལྟ་མདང་དགོང་ད་ལྟ་ཕར་ཛེ་ལན་སི་ཀི་ཐུག་ཨ་ནི་ད་དེ་རིང་ཁོ་ཚོ་ག་པར་འགྲོ་ལབ་ན། ཨ་ནི་ད་ལྟ་ར་ཤི་ཡའི་ནང་འགྲོ་གི་ཡོད་རེད་བ། ཨ་ནི་ཕར་ད་ལྟ་ར་ཤི་ཡའི་འགྲོ་རྗེས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་ཨ་ནི་པུ་ཏིན་མཉམ་དུ་ཡང་དེ་འདྲ་གི་གྲོས་མོལ་དང་གྲོས་བསྡུར་བྱས་རྗེས་ཨ་ནི་ད་ད་ལན་གྱི་གང་ལྟར་དམག་དེ་ག་འདྲ་མཇུག་སྒྲིལ་བ་དེ་ག་ལ་གང་ལྟར་ཁོ་ཚོས་དེ་འདྲའི་ད་གང་ལྟར་ཕར་གྲོས་བསྡུར་སོགས་ལ་བྱས་དེ་འདྲའི་གི་འཆར་གཞི་ཡོད་རེད་བ། འོ་དེའི་འཆར་གཞི་དེ་ལ་བརྟེན་རྗེས་ཨ་ནི་ད་རྡོག་རྡོག་ཛེ་ལན་སི་ཀི་གིས་ནས་ཁོ་ཚོ་ལ་ཕར་ད་ང་ཚོ་ཡི་གེ་སོགས་ལ་ག་རེ་བཏང་གི་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་ལ་གང་ལྟར་པུ་ཏིན་ལ་གང་ལྟར་དེ་འདྲའི་སྐད་ཆ་བཤད་འདོད་པ་སོགས་ལ་ཡིན་ན་ཡང་མིན་དེ་འདྲའི་གི་གྲོས་མོལ་བྱེད་འདོད་པ་ཡོད་ན། ཨ་ནི་ཆ་རྐྱེན་དང་པོ་དེ་གང་ལྟར་ད་ར་ཤི་ཡ་ད་ཁྱེད་རང་གི་དམག་མི་དེ་གང་ལྟར་ཡུཀ་རེན་ནས་ཕྱིར་འཐེན་བྱེད་དགོས་རེད་ལབ་མཁན་དེ་འདྲའི་གང་ལྟར་བརྡ་སོགས་ཅིག་ཛེ་ལན་སི་ཀི་ཕར་གང་ལྟར་ད་ད་ལྟ་ར་ཤི་ཡའི་དེ་འདྲའི་གི་གང་ལྟར་དཔོན་རིགས་དང་བརྒྱུད་བྱས་ཕར་པུ་ཏིན་ལ་བསྐུར་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་པུ་ཏིན་གྱིས་ཕྱིར་འཐེན་བྱེད་ཀྱི་ཡོད་དམ་མི་འདུག་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ད་ལྟའི་ཆར་ད་ལྟ་ཡང་ཨ་ཧྥེ་རི་ཀ་གི་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་དེ་དཀའ་ངལ་དེ་སེལ་དང་དེ་འདྲའི་གི་ཅིག་ཐབས་ཤེས་ཅིག་བྱེད་ཀྱི་འདུག་བ། ད་ཡིན་ན་སེལ་ཐུབ་ཀྱི་ཡོད་དམ་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་ད་ང་ཚོ་ག་རེ་ཟེར་ན་དེ་ཡུཀ་རེན་གྱི་ངོས་ནས་ད་ད་ལྟ་གི་དམག་དེ་ལ་ལྟ་སྟངས་ཅིག་རེད། ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་སྟངས་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ད་ལྟ་རང་གི་དམག་ས་གི་གནས་སྟངས་ལྟ་བ་ཡིན་ན། ཨ་ནི་ད་ལྟ་ལམ་སང་དཀའ་ངལ་སེལ་ལབ་མཁན་དེ་ད་ཡོང་མི་སྲིད་པ་ཆགས་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་རང་གི་དུས་ཚོད་ལ་ར་ཤི་ཡའི་ངོས་ནས་ད་དམག་མི་ཚང་མ་ཕྱིར་འཐེན་ག་པར་བྱེད་ར། ཨ་ནི་དམག་མི་ཕྱིར་འཐེན་བྱས་ནས་ད་ལྟ་བར་དུ་ཟ་རྒྱུ་གི་ས་ཆ་དེ་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་པར་སླེབས་ཀྱི་རེད་བ། ཨ་ནི་དེ་མ་སླེབས་པ་ནས་གང་ལྟར་ཡུཀ་རེན་གྱི་ངོས་ནས་ཡང་སྐད་ཆ་བཤད་མིན་ལ་རེད་བ། ཨ་ནི་ཡུཀ་རེན་གྱི་སྐད་ཆ་བཤད་བསྡད་པ་ཡོད་ན་100%ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་ནས་གང་ལྟར་ཕར་དེ་བཀག་ཡ་ཐབས་ཤེས་100%བྱེད་རེད། དམིགས་སུ་བཀར་བྱས་ད་ལྟ་ཨ་རི་གི་ནས་100%གང་ལྟར་ཡུཀ་རེན་ལ་ད་གནོན་ཤུགས་སྤྲད་རེད་བ། འོ་དེ་འདྲ་གི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ལྟ་གི་དུས་དེ་ལ་གང་ལྟར་ད་ཕན་ཚུན་གཉིས་བར་ལ་སྐད་ཆ་བཤད་བྱས་ད་དེ་ག་རེ་ཟེར་ང་ཚོ་དཀའ་ངལ་སེལ་ལབ་མཁན་དེ་ག་ལ་གང་འཚམ་ད་སྒོ་བརྒྱབ་པའི་བཟོ་འདྲ་ཅིག་ཆགས་ཀྱི་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་ད་ལྟ་ཨ་ཧྥེ་རི་ཀ་གི་དེ་རིགས་ད་འགོ་ཁྲིད་དེ་ཚོ་གི་ཐབས་ཤེས་ཅིག་བྱེད་ཀྱི་རེད་བ། ད་ཡིན་ན་ཁོ་ཚོ་གི་ཐབས་ཤེས་བྱས་པ་ནང་ལྟར་གྱི་ཨ་ནི་ད་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་དམ་མེད་དེ་ཚོ་ད་ང་ཚོ་སང་ཉིན་གནངས་ཉིན་སུ་ད་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་ཡང་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་སྤྱི་ཟླ་དེ་ཟླ་དྲུག་པ་གི་ད་ལྟ་ཚེས་16དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་ད་ལྟ་གྲོང་ཁྱེར་དེ་ད་སན་པི་ཏར་སི་བྷག་ལབ་མཁན་དེ་འདྲ་གྲོང་གསེབ་ཡོད་བ། འོ་དེའི་གྲོང་ཁྱེར་ནང་ལ་ད་དེ་འདྲ་ང་ཚོ་ད་ལྟ་International Economic Forum ལབ་མཁན་དེ་འདྲའི་གང་ལྟར་ང་ཚོ་ཁ་ལོ་ད་ཚོང་གི་དེ་འདྲ་གི་གང་ལྟར་ད་ཕའི་མཛད་སྒོ་ལ་དེ་འདྲ་གི་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཡོད་རེད་བ། འོ་དེའི་ཚོགས་འདུ་ནང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་སླེབས་བྱས་ཨ་ནི་ད་ཕའི་ནང་ལ་གང་ལྟར་དྲི་བ་དྲིས་ལན་ཟེར་བ་བྱས་ཡིན་ན་ཡང་གང་ལྟར་ཕའི་ནང་ལ་གང་ལྟར་དེ་འདྲ་གི་གཏམ་བཤད་ཟེར་བྱས་རེད་བ། འོ་དེའི་གཏམ་བཤད་ནང་ལ་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་སྐད་ཆ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཤད་རེད་བ། འོ་དེ་འདྲ་སོང་ཙང་ནི་ཡང་ང་ཚོ་དེའི་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཅིག་ཚིག་ན་བསམ་ཟེར་བ། ད་དེ་ཡང་དང་པོ་ད་ད་ལྟ་མདང་དགོང་དེའི་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་སྐད་ཆ་གལ་ཆེ་དང་པོ་དེ་ག་རེ་བཤད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ར་ཤི་ཡའི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ཁྱིམ་མཚེས་རྒྱལ་ཁབ་ད་ལྟ་བེ་ལ་རུ་ནང་ལ་ད་གང་ལྟར་རྡུལ་ཕྲན་མཚོན་ཆ་དང་པོ་དེ་བཞག་ཚར་ར་ཡིན་ལབ་མཁན་དེ་གང་ལྟར་ཕའི་ད་ང་ཚོ་ཡི་གསལ་བསྒྲགས་སུ་ར་བྱས་ཡིན་ན་རེད། ཡང་མིན་དེ་གང་ལྟར་ཕའི་གཏན་འཁེལ་སུ་ར་ཅིག་པུ་ཏིན་གྱིས་ཅིག་བྱས་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གཏན་འཁེལ་བྱས་པ་ཙམ་མ་ཟད་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ད་ལྟ་གི་དུས་ཚོད་དེ་ལ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་མི་མང་པོ་ཞེ་པོ་ཞིག་གིས་ད་དེ་དོགས་པ་གི་སུ་ར་ཡིན་ན་རེད། ཡང་མིན་དེ་གང་ལྟར་ཞེད་སྣང་ག་རེ་སླེབས་རེད་ཟེར་ན། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་རྡུལ་ཕྲན་མཚོན་ཆ་དེ་ཡང་སྙིང་བེད་སྤྱོད་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཀྱི་དེ་འདྲའི་གང་ལྟར་ད་ཕའི་དོགས་པ་སུ་སླེབས་རེད་བ། འོ་དེའི་དོགས་པ་དེ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ད་དེ་ད་ང་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་དང་བྱེད་ཀྱི་མ་རེད་ལབ་མཁན་ད་ནི་པུ་ཏིན་གྱིས་ད་ཕའི་ད་ང་ཚོ་ཨིན་ཇི་ཐོག་ནས་ཞུས་པ་ན་ག་རེ་ལབ་ན། ཨ་ནི་theoretically feasible ལབ། ད་theoretical ལབ་སྐབས་སུ་ད་བེད་སྤྱོད་བྱེད་སྲིད་ཀྱི་རེད་དོ་དེ་འདྲ་ལབ་ཡོད། ད་རྡོག་རྡོག་ཤོད་ན་ང་ཚོ་practical ད་ང་ཚོ་སྤྱིར་བཏང་ད་སློབ་སྦྱོང་བྱེད་མཁན་ན་ང་ཚོ་theory དང་ད་ལྟ་practical ལབ་མཁན་ཞིག་ཡོད་རེད། ད་ང་ཚོ་theory ལབ་ན་ནམ་རྒྱུན་དུ་འཛིན་གྲྭ་ནང་སྦྱངས་བསྡད་ཅིག་རེད། ཨ་ནི་ད་practice ནི་ད་ཕྱི་ལོགས་ལ་སྤྱི་ཚོགས་ནང་ལ་ཐོན་བྱས་བེད་སྤྱོད་བཏང་ཤེས་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་theoretically feasible ལབ། theoretical ལབ་སྐབས་སུ་ད་གང་ལྟར་རྦད་དེ་བེད་སྤྱོད་བྱེད་མ་ལབ་དེ་འདྲའི་སྒོ་དེར་གས་རྒྱབ་མེད་ད་ལ། རྡོག་རྡོག་བཤད་ན་བེད་སྤྱོད་ཡང་བྱེད་སྲིད་ཀྱི་རེད་ལབ་མཁན་དེ་འདྲའི་གང་ལྟར་ཕའི་པུ་ཏིན་གྱི་བརྡ་སོ་ར་བསྟན་ཤག་རེད་བ། ད་ཡིན་ན་དེ་ལབ་སྐབས་སུ་ཡང་རྦད་དེ་ད་ལྟ་རང་བེད་སྤྱོད་བྱེད་ཡིན་ལབ་མཁན་དེ་འདྲའི་གི་ཕའི་སྐད་ཆ་གས་བཤད་མི་འདུག་ལ། ཨ་ནི་ད་ལྟ་རང་བེད་སྤྱོད་བྱེད་ཡས་ཡི་དེ་འདྲའི་གི་གང་ལྟར་ད་གྲ་སྒྲིག་ཡང་གས་མེད་དོ། དེ་འདྲའི་གང་ལྟར་པུ་ཏིན་གྱིས་ཕའི་ཡང་གསལ་བོ་འདྲ་བོ་ཅིག་བཟོས་འདུག་ཨོ། ཨ་ནི་ད་དེ་ཉིན་ད་རུང་དེ་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཡང་དེ་སྐད་ཆ་དེ་ལྟར་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་སྐད་ཆ་གལ་ཆེ་བོ་ག་རེ་བཤད་ལབ་ན། ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ གང་ལྟར་ནེ་ཊོ་ལས་ཨ་ནི་ང་ཚོ་དེ་ར་ཤི་ཡ་ལ་གདོང་ལེན་བྱེད་ཀྱི་མང་ང་ཡོད་རེད་བ། ཨ་ནི་དེ་མང་ང་ཡོད་པ་ཙམ་མ་ཟད་ཨ་ནི་ནེ་ཊོ་ཡིན་ནའང་རེད། ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ནའི་ག་དུས་ཡིན་ན་ད་ལྟ་ར་ཤི་ཡ་ལ་ག་ད་གནོན་ཤུགས་ཀྱི་བཟོ་འདྲ་སྤྲད་ཡིན་ནའང་རེད། ཡང་མིན་ན་ག་དུས་ཡིན་ན་ར་ཤི་ཡ་ལ་ག་ད་དེ་འདྲ་གི་ད་སྐད་ཆ་ཁོ་ཚོས་ག་ད་ག་ལ་ད་དེ་འདྲ་གི་གྲོས་འགོ་བཟོ་འདྲ་ག་རེ་བཏིང་འདུག་ལབ་ན། ཨ་ནི་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ག་ད་ལྟ་ར་ཤི་ཡ་གཉིས་བར་ལ་དེ་རིགས་ཀྱི་ད་ནུབ་ཕྱོགས་རྒྱལ་ཁབ་ལ་ཡི་ག་སོ་དོ་ཨ་རི་ལབ་ཀྱི་རེད་བ། ཨ་ནི་ག་ད་དེ་ཚོ་བར་ལ་ཆིངས་བཟོ་འདྲ་བཞག་བྱས་ཨ་ནི་ད་ལྟ་ར་ཤི་ཡའི་གདོང་ལེན་བྱེད་དུས་ག་ད་ཉུང་རུ་བཏང་ཡ་དེ་འདྲའི་ག་ད་ཐབས་ཤེས་ཅིག་ཁོ་ཚོ་བྱེད་ཀྱི་འདུག་ཟེར་བ། ཡིན་ན་དེ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ནས་དེ་འདྲའི་ག་ད་པུ་ཏིན་གྱིས་ཕར་སྐད་ཆ་བཟོ་འདྲ་ཞིག་བཤད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་ག་ད་རྡོག་རྡོག་པུ་ཏིན་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ཆེད་དུ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་རྦད་དེ་ཞེ་པོ་རྫིག་པོ་འཁྲབ་པ་དང་ཞེ་པོ་ཞིག་ག་ད་ཡས་རྡོག་རྡོག་བྱས་པ་ནས་ག་ད། ཐ་མ་དེ་ལ་གང་ལྟར་འུ་ཐུག་ན་ཨ་ནི་གང་ལྟར་ང་ཚོ་ར་ཤི་ཡ་ལ་གང་ལྟར་ལས་སླ་པོ་མེད་དོ་དེ་འདྲའི་གང་ལྟར་ད་ཤུགས་ཆེ་རུ་གཏིང་གི་དེ་ག་ལབ་ན། ཨ་ནི་ད་གང་ལྟར་རྡུལ་ཕྲན་མཚོན་ཆ་ག་ནི་ང་ཚོ་རྦད་དེ་མང་ང་ཡིན་སོང་། མང་ང་ཡོད་པ་ཙམ་མ་ཟད་ཨ་ནི་ཁྱེད་ཚོ་གི་བཤད་པ་ན་ཉུང་དུ་བཏང་ལ་ནི་ཡོང་མ་སྲིད་ལས་སྐབས་སུ་ད་དོ་དོ་གང་ལྟར་ང་ཚོ་ཡིན་ན་ག་ལ་གང་འཚམ་སྟོབས་ཆེ་བོ་ཡིན་ལབ་ཀྱི་ཡོད་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་ལ་སོང་ད་དང་པོ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་སྐད་ཆ་གལ་ཆེ་བོ་དེ་ཅིག་བཤད་རོགས་བ། ཨ་ནི་ད་དེའི་རྗེས་ལ་སྐད་ཆ་གལ་ཆེ་གཉིས་པ་དེ་ག་རེ་བཤད་ན། ཨ་ནི་ད་དེ་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ལྟ་ང་ཚོ་ཨ་རི་ནས་འགོ་ཁྲིད་པའི་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་ད་ལྟ་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཚད་ལས་བརྒལ་བ་ཞིག་གང་ལྟར་ཅིག་བཏང་ཡོད་བ། ཨ་ནི་ད་དེ་འདྲའི་དཔལ་འབྱོར་ཉེས་པ་ཚད་ལས་བརྒལ་བ་བཏང་ཡ་ལ་བརྟེན་རྗེས་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་ད་སྤྱིར་བཏང་གི་མི་མང་པོ་ཞེ་པོ་ཚོད་དཔག་ག་རེ་བྱེད་ལབ་ན། ད་ར་ཤི་ཡའི་དཔལ་འབྱོར་ལ་ཞེ་པོ་གྱོང་གི་རེད་བ། ཡང་ན་ར་ཤི་ཡའི་དཔལ་འབྱོར་ཞེ་པོ་ཉམས་ཀྱི་འགྲོ་ཡོད་བསམ་དེ་འདྲའི་ག་ད་ད་ཅི་ཟེར་ན་ང་ཚོ་བསམ་ཚུལ་ཚོ་སླེབས་རེད་བ། འོ་དེ་འདྲ་སོང་ཙང་དེའི་སྒང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་སྐད་ཆ་ག་བཤད་ལབ་ན། ཨ་ནི་ད་ད་ལན་དེ་ད་ནུབ་ཕྱོགས་རྒྱལ་ཁབ་ལ་དེ་འདྲའི་དཔལ་འབྱོར་ཉེས་པ་ག་རེ་བཏང་ད་ལྟ་ར་ཤི་ཡའི་གང་ལྟར་དཔལ་འབྱོར་དེ་ནམ་རྒྱུན་བཞིན་རྦད་དེ་ད་གང་ལྟར་ཁོ་འགྲོ་བསྡད་ཀྱི་ཟེར་བ། ནམ་རྒྱུན་བཞིན་འགྲོ་བསྡད་ས་མ་ད་རུང་དེ་ལས་ཡང་གང་ལྟར་རྦད་དེ་ཁ་ལོ་ད་ཡག་རུ་འགྲོ་ཚོ་དེ་འདྲའི་གང་ལྟར་ཕར་པུ་ཏིན་གྱི་སྐད་ཆ་འདྲ་བོ་ཞིག་གི་རེད་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་པུ་ཏིན་གྱི་ཕར་ད་ནུབ་ཕྱོགས་རྒྱལ་ཁབ་ལ་ད་ང་ཚོ་ཨ་རི་ལ་ད་ག་རེ་བསྟན་ལབ་ན། ཨ་ནི་ད་ལྟ་ང་ཚོ་གི་དཔལ་འབྱོར་ད་རུང་ཡང་དེ་འདྲའི་སྐྱོ་བོ་བཟོ་འདྲ་དང་རྦད་ཞེ་པོ་དེ་འདྲ་གང་ལྟར་ཉམས་རྒུད་དེ་འདྲ་འགྲོ་མེད་དོ་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཞིག་བཤད་ཅིག་ཆགས་བསྡད་འདུག་ཨ་ནི་ད་དུས་མཉམ་ད་རུང་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནི་ད་སྐད་ཆ་གལ་ཆེ་བོ་ད་ཅིག་ག་རེ་ལབ་ཟེར་ན། ཨ་ནི་ད་དེ་ད་ལན་ད་ལྟ་ང་ཚོ་ད་ཡུཀ་རེན་ཡིན་ནའང་རེད་མིན་ནའང་རེད། གང་ལྟར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གི་ཁྲོད་ནས་གང་ལྟར་ད་ར་ཤི་ཡའི་ས་མཚམས་ནང་ལ་གཏོར་སྐྱོན་མང་པོ་ཞེ་པོ་ཐེབས་སོང་ང་། དཔེར་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་ས་མཚམས་ནང་ལ་ཡོད་རྒྱུ་དེ་རེད། ར་ཤི་ཡའི་ས་ཁུལ་ད་ལྟ་བེལ་གོ་རོད་ལབ་མཁན་དེ་ལ་ད་གཏོར་སྐྱོན་ཐེངས་མ་གཉིས་གསུམ་ཅིག་ཐེབས་སོང་ང་། ཨ་ནི་ད་དེ་ལས་ཡང་ཞེད་སྣང་ཚ་དེ་ཨ་ནི་ཁ་སང་ཐོག་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་བསྡད་སའི་ཁང་པ་ལ་དེ་འདྲ་གི་ད་གང་ལྟར་མི་མེད་གནམ་གྲུ་གཉིས་སུ་བཏང་དེ་འདྲ་གཏོར་སྐྱོན་སོགས་གང་ལྟར་ཅིག་ཁ་སང་ཐེབས་སོང་ང་། འོ་དེ་ཐེབས་པའི་དེ་དང་འབྲེལ་ཡོད་ད་ནི་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་དང་ད་ལྟ་ནེ་ཊོ་གི་ངོས་ནས་གང་ལྟར་དེ་འདྲའི་གི་འཆར་གཞི་དང་དེ་འདྲའི་གང་ལྟར་ཁོང་ཚོ་གི་རྦད་དེ་གོམ་པ་ཞེད་སྣང་ཚ་རྒྱག་ཡས་སོ་བ། འོ་དེ་འདྲའི་གོམ་པ་ཞེད་སྣང་ཚ་རྒྱག་ག་དེ་གང་ལ་ང་ཚོ་ར་ཤི་ཡ་དང་གང་ལྟར་དེ་ལ་གཞིགས་པའི་ཕར་ཁས་ལེན་སློག་པ་ཡས་རེད་བ། ཨ་ནི་ད་དཔེར་ན་ད་ལྟ་པུ་ཏིན་གྱི་ཁས་ལེན་ག་རེ་སློག་ཡ་འདྲ་སོང་ན། ཨ་ནི་གལ་སྲིད་ཞིག་ང་ཚོ་དངོས་གནས་ཚོ་གི་ང་ཚོ་ཁས་ལེན་སུ་སློག་ཡ་ན། ཨ་ནི་ང་ཚོ་གི་ངོས་ནས་ཨ་ནི་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཐོག་བརྩེགས་ཁང་ཆེན་ག་རེ་ནས་གཏོར་ཐུབ་ཀྱི་རེད། རྡོག་རྡོག་བཤད་ན་ཛེ་ལན་སི་ཀི་བསྡད་ས་ཡང་ད་ལྟ་ཡུཀ་རེན་གྱི་དེ་རིང་དཔོན་རིགས་གལ་ཆེ་བསྡད་ས་ཚང་མ་གི་ད་ཐོག་བརྩེགས་ཁང་ཆེན་ལ་དེ་རིང་གི་ད་ཁང་པ་ཚང་མ་ཕུད་ན་ཡོད། ད་ལྟ་རྒྱལ་ས་ཀིབ་ན་རེད་བ། འོ་ཚོ་ཚང་མ་གཏོར་ཐུབ་པའི་ནུས་པ་དེ་ང་ཚོ་ལ་ཡོད་ཟེར་བ། ཡིན་ནའི་ང་ཚོ་གི་གཏོར་གི་མེད་ལབ། ད་དེ་གཏོར་མ་གཏོར་བའི་སྒང་ལ་རྒྱུ་མཚན་མང་པོ་ཡོད་ལབ་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་བསམ་བློ་ཞེ་པོ་བཏང་གི་ཡོད་རྡོག་རྡོག་རེད་བ། ཡང་མིན་ན་གང་ལྟར་ཁ་ལོ་ད་རྦད་དེ་ཐེབ་ཐེབ་ཀྱི་ལས་ཀ་ད་བྱེད་ཀྱི་མེད་རྡོག་རྡོག་དེ་འདྲའི་ག་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ལབ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་ལབ་ཡ་དེ་གང་ཡང་ཏིག་ཙམ་མ་རེད་ལབ་ཡ་ད་གལ་ཡ་མ། ད་དེ་ག་ལབ་ན་ཨ་ནི་ཡང་ད་ལྟ་ཁ་སང་ད་ལྟ་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ད་དེ་ལབ་ཀྱི་རེད། ག་རེ་ཟེར་ན། ཨ་ནི་ད་ལྟ་གི་འདི་ད་ལ་སྤྱིར་བཏང་ད་ལྟ་ར་ཤི་ཡ་ལ་ད་ག་ད་ག་རེ་ཟེར་ད་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་དེ་རིང་ཐོག་བརྩེགས་ཁང་ཆེན་གལ་ཆེ་བོ་ད་གཏོར་ཡ་ཡི་དེ་རིང་ད་དེ་ཡ་རེད་ཟེར་བ། ཡིན་ན་དེ་མ་གཏོར་ཡ་དེ་ཡང་ད་ལྟ་ར་ཤི་ཡ་ད་ག་ད་བསམ་བློ་སོགས་ཅིག་བཏང་གི་ལབ་རེད་བ། ད་སྤྱིར་བཏང་ད་ལས་ད་ལྟ་རྒྱལ་ས་ཀིབ་ནང་ལ་གཏོར་སྐྱོན་མང་པོ་བཏང་ཡ་དེ་ཡིན་ན་རྦད་དེ་ཐད་ཀར་དེ་འདྲ་གི་ད་ང་ཚོ་གཞུང་གི་དཔོན་རིགས་དེ་ས་གལ་ཆེ་བོ་རེད་བ། དང་དེ་ཚོ་ལ་རྦད་དེ་ལམ་སང་དུ་གཏོར་ཡོད་དེ་རིང་གནས་ཚུལ་ཚོ་གལ་ཡོང་གི་འདུག་བ། འོ་དེའི་སྒང་ལ་ཡང་དེ་འདྲ་གི་བསམ་བློ་སོགས་བཏང་གི་ཡོད་ལབ་ནས་ཁ་སང་དེ་བ་གནས་ཚུལ་དབྱེ་ཞིབ་པ་དེ་ལབ་ཡི་རེད་བ། འོ་དེ་ལབ་པ་ནང་ལྟར་གི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་མདང་དགོང་དེ་སྐད་ཆ་དང་དེ་འདྲ་ལབ་ཡ་རེད་བ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ང་ཚོ་ཡང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ག་རེ་ཟེར་ད། ད་ལྟ་གི་དེ་ལྟར་ན་ང་ཚོ་ད་ཡུཀ་རེན་གྱི་རེ་བ་རྒྱབ་པ་ནང་ལྟར་གྱི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ད་ལྟ་ཡུཀ་རེན་ལ་ད་ལྟ་ང་ཚོ་ཨ་རི་གི་ཟེར་རྒྱུ་དེ་རེད། ད་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ད་ལྟ་F-16་དེ་བཏང་ང་ཡིན་པ་དེ་རེད། གང་ལྟར་ད་སྐད་ཆ་ཞེ་པོ་ཞིག་ཡོང་དེ་རེད་བ། འོ་དེའི་སྒང་ལ་པུ་ཏིན་ག་ལབ་ན། ཨ་ནི་གལ་སྲིད་ད་ལྟ་ཨ་རི་དང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་དེ་འདྲ་གི་F-16་བཏང་ང་ཡིན་ན་ཨ་ནི་དེ་བས་གཏོར་གི་ཡིན་ལབ་ད་རེད་བ། ཨ་ནི་དེ་གཏོར་བའི་ཡི་ད་ག་ད་ཕེ་དེ་ག་ལ་ད་གཏོར་ཐུབ་པའི་ཡི་ད་ག་ལ་དེ་འདྲ་གི་ད་གདེང་ཚོད་འདྲ་བོ་དེ་ག་འདྲ་འགྲེལ་བཤད་རྒྱག་ལབ་ན། ཨ་ནི་ད་དེའི་ད་ལན་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱིས་བཏང་རྒྱུ་དེ་འདྲ་གི་ད་མཚོན་ཆ་དཔེར་ན་ང་ཚོ་ད་ལྟ་འཇར་མ་ནི་གིས་བཏང་རྒྱུ་གི་ཊེང་ལེ་པར་2་འདྲ་བོ་དང་ད་ལྟ་ཨ་རི་གི་དེ་འདྲ་གི་དམག་མི་མོ་ཊ་མང་པོ་བཏང་རྒྱུ་མང་པོ་ཞེ་པོ་ཞིག་ཁ་སང་དུ་ད་ར་ཤི་ཡས་གཏོར་ཡོད་དེ་འདྲ་ག་ད་ བརྙན་ཐུང་ཚོ་བསྟན་སོང་ང་། འོ་དེ་བསྟན་པ་ནང་ལྟར་གྱི་ཨ་ནི་ང་ཚོ་ངོས་ནས་དེ་འདྲ་གཏོར་ཟེར་བ། འོ་དེ་གཏོར་བ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་འདྲ་འདྲ་བཏང་ག་ཆ་བ་ན་གང་ལྟར་རྦད་དེ་གཏོར་གྱི་ཡིན་ལབ་ནས་དེ་འདྲའི་གང་ལྟར་ཕེ་ད་སྡིགས་ར་སོགས་ལ་ཉེན་བརྡ་སོགས་ལ་ཅིག་སྤྲད་རེད་བ། ཨ་ནི་དེ་སྤྲད་པ་ཙམ་མ་ཟད་ཨ་ནི་གལ་སྲིད་ད་ལྟ་ཡུཀ་རེན་གྱི་ནས་ད་དེ་གི་གནམ་གྲུ་སོགས་ལ་དང་ཡང་མིན་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་བཏང་རྒྱུ་དེ་ཚོ་རྦད་དེ་ཡུཀ་རེན་གྱི་ས་མཚམས་དང་བརྒལ་ཨ་ནི་ར་ཤི་ཡའི་དེ་ས་མཚམས་ནང་ལ་བེད་སྤྱོད་འགྲོ་མུ་མཐུད་ཆགས་པ་ཡིན་ན་ཨ་ནི་དེ་ལ་གཞིགས་པའི་གང་ལྟར་ར་ཤི་ཡའི་ངོས་ནས་ད་ཡ་ལན་ཞིག་སྤྲད་ཡིན་ན་རེད་བ། འོ་ད་དེའི་ཤུགས་ལ་གང་ལྟར་ད་ཡུཀ་རེན་ཙམ་མ་ཡིན་པ་ནེ་ཊོ་ལ་ཡང་ཅིག་བྱེད་ཀྱིན་འདུག་ད་གང་ལྟར་པུ་ཏིན་གྱིས་གསལ་བོ་ཅིག་ལབ་བསྡད་ཡོད་རེད་བ། ག་རེ་ད་དེ་ག་ལབ་ན་ད་ལྟ་དེ་ད་ལྟ་ཡུཀ་རེན་གྱི་ནས་ད་ལྟ་ར་ཤི་ཡའི་ས་མཚམས་ནང་ལ་བེད་སྤྱོད་བྱས་རེད། ཁོ་ཐད་ཀར་ནེ་ཊོ་གི་མཚོན་ཆ་ཆགས་བསྡད་རེད་བ། འོ་དེ་ལ་གཞིགས་བྱས་ནས་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་དེ་འདྲའི་གང་ལྟར་ཕེ་སྡིགས་ར་སོགས་སྤྲད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེའི་གི་རྗེས་ལ་མཐའ་མ་དེ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན་ཨ་ནི་ད་དེ་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་སྒང་ལ་ཅིག་བཤད་རེད་བ། ད་དེའི་སྒང་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་བྷའི་ཌེན་གྱི་སྒང་ལ་ང་དེ་འདྲ་གི་བསླབ་བྱ་སོགས་རྒྱག་ག་དང་ཡང་མིན་ན་བྷའི་ཌེན་གྱི་ད་ཕེ་སྲིད་ཇུས་ག་རེ་བཏིང་རུང་ཡང་མིན་ན་བྷའི་ཌེན་གྱི་འཆར་གཞི་ག་རེ་བཏིང་ལ་ངས་གལ་ལབ་གི་དེ་འདྲ་གི་གནད་འགག་ཟེར་གལ་ཡོད་མ་རེད་ཟེར་བ། ད་དེ་གནད་འགག་མི་ཡོད། གནད་འགག་དེ་གོ་ད་དེ་ག་བ་ཐུག་ལབ་ན་ཨ་ནི་ད་དེ་ད་ལྟ་བྷའི་ཌེན་འདྲ་བོ་ཆ་བཞག་ན་ཨ་ནི་ད་མི་ཚང་མ་མགོ་ཚོས་མཁན་ཅིག་རེད་ཟེར་བ། ཨ་ནི་གང་ལྟར་ཚང་མ་མཐོང་ཐུབ་མཁན་འདྲ་བོ་དེ་རེད་ཟེར་བ། འོ་དེ་ལ་གཞིགས་པ་ཨ་ནི་བྷའི་ཌེན་ཁོ་རང་གིས་ད་ཕེ་ཐག་གཅོད་བྱས་རེད་ཟེར་བ། འོ་དེ་ཐག་གཅོད་བྱས་པ་ནང་ལྟར་གྱི་ཨ་ནི་དེ་ལ་གཞིགས་པའི་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་གང་ལྟར་ད་ཐག་གཅོད་ཅིག་བྱེད་ཀྱི་རེད་འདུག་དེ་འདྲའི་གང་ལྟར་ད་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་དེ་ད་མདང་དགོང་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲའི་གི་ད་ང་ཚོ་དཔལ་འབྱོར་གྱི་ཚོགས་འདུ་གལ་ཆེ་བོ་ནང་ལ་ཨ་ནི་ད་ལྟ་ཡང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་དེ་འདྲའི་གང་ལྟར་སྐད་ཆ་གལ་ཆེ་བོ་ག་ལ་གང་འཚམ་བཤད་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ནི་ད་ལྟ་ཡང་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ལྟ་ཡུཀ་རེན་ལ་ཤུགས་ཆེ་བོ་འཛིང་ཡས་སོགས་ར་ཡིན་ནའང་རེད་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ནེ་ཊོ་ལ་ཡང་དེ་འདྲའི་གི་སྡིགས་ར་སོགས་ར་ཞིག་གང་ལྟར་ཅིག་སྤྲད་བསྡད་རེད་བ། ཨ་ནི་དེ་སྡིགས་ར་ཀྱང་ད་ལྟ་ཙམ་མ་ཡིན་པ་ད་མ་འོངས་པ་ཡང་དེ་འདྲ་དཀའ་ངལ་ཞིག་གང་ལྟར་ད་འཕྲད་ཀྱི་ད་ཉེན་ཁ་ཅིག་གང་ལྟར་ད་སླེབས་བསྡད་རེད་བ། འོ་དེ་ཉེན་ཁ་སླེབས་པ་ལ་བརྟེན་བྱས་ཨ་ནི་ད་ལྟ་མདང་དགོང་ད་ང་ཚོ་འདི་ག་རེ་ཟེར་ད་འཇར་མ་ནི་གི་ནང་ལ་དེ་རེད་ད་ནེ་ཊོ་གི་དེ་རེད་ང་ཚོ་ག་རེ་ཟེར། བདེ་སྲུང་བཀའ་བློན་ཚང་མ་ཕེབས་ནས་འཛོམས་ཚེ་དེ་རིང་གི་ཚོགས་འདུ་ཅིག་གང་ལྟར་ཚོགས་སོང་བ། འོ་དེའི་ཚོགས་འདུ་ཚོགས་ཚར་རྗེས་ལ་ནི་ཁོང་ཚོ་ངོས་ནས་ད་ད་ལྟའི་ཆ་ལ་རྦད་དེ་འཆར་གཞི་ཞེ་པོ་ཞིག་བཏིང་གི་ལ་བ། ཨ་ད་དེ་གི་འཆར་གཞི་དེ་ཡང་ད་གང་ལྟར་སྔོན་མ་དེ་འདྲ་གྲང་དམག་གི་རྗེས་ཀྱི་ད་འཆར་གཞི་ཞེད་སྣང་ཚ་ཤོས་ད་ལྟའི་ཆ་ལ་ཡིན་ལ་བ། ཨ་ད་དེའི་འཆར་གཞི་དེ་གང་ལ་དམག་མི་ག་འདྲ་སེ་མང་རུ་བཏང་ཐུབ་བ། ཨ་ནི་དམག་མི་མང་རུ་བཏང་མི་ད་མཚོན་ཆ་ག་འདྲ་སེ་ཞེད་སྣང་ཚ་བཟོས་ཐུབ་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི། ད་ལྟ་སྔོན་མ་ད་ལོ་10་གི་སྔོན་ལ་ད་ལྟ་ནེ་ཊོ་གི་ངོས་ནས་ད་གང་ལྟར་དེ་འདྲའི་གི་ད་ཁྲིམས་ཀྱི་བཟོ་འདྲ་ཡིན་ན་རེད། ཁོང་ཚོ་གི་ད་ཕེ་ཁ་ལོ་ང་ཚོ་གི་ཁ་ལོ་ད་ང་ཚོ་གི་ད་ཁྲིམས་ལོག་ལོག་དེ་འདྲ་གལ་ཆེ་བོ་ཞིག་ག་རེ་ཟེར་ལབ་ན་ཨ་ད་གང་ལྟར་ནེ་ཊོ་གི་རྒྱལ་ཁབ་ཚང་མ་གི་ནས་གང་ལྟར་ནེ་ཊོ་གི་དེ་རིང་དམག་མི་ག་ལ་འགྲོ་སོང་དེ་གང་ལྟར་ད་རྒྱལ་ཁབ་དེ་ཡི་ང་ཚོ་ལོ་གཅིག་གི་ཡོང་ཁུངས་ནས་གང་ལྟར་2་བཏང་དགོས་ཡོད་རེད། ལོ་རྟག་པར་བ། འོ་དེ་2་བཏང་ང་ད་ལྟ་ང་ཚོ་ཡོང་བཞིན་པའི་2024་ལ་གང་ལྟར་རྫོགས་ཡ་ཡིན་པའི་དེ་རིང་གང་ལྟར་ད་སྐད་ཆ་ཞིག་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆར་ད་ད་ནེ་ཊོ་ཡིན་ནའང་རེད། ཡང་ད་ལྟ་ནེ་ཊོ་གི་ད་ལྟ་ང་ཚོ་དཔོན་རིགས་མཐོ་ཤོས་ད་ལྟ་ཡན་སི་ཊོལ་ཊེན་བརག་གི་ངོས་ནས་ད་ཕའི་བསམ་ཚུལ་ག་རེ་ཟེར་ན་ཨ་ནི་ད་གང་ལྟར་མ་འོངས་པ་ད་ལྟ་ནེ་ཊོ་གི་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་ད་རྦད་དེ་བརྒྱ་ཆ་དེ་ནི་མང་རུ་བཏང་དགོས་འདུག་ད་བརྒྱ་ཆ་3-4་དེ་ད་གང་ལྟར་བཏང་དགོས་འདུག་ལ། དེ་འདྲའི་གང་ལྟར་ཕའི་བསམ་ཚུལ་ཞིག་གང་ལྟར་ད་ལྟའི་ཆར་ཡོང་གི་འདུག་བ། འོ་དེ་ཚོ་ཤུགས་ལ་ད་ད་ལྟའི་ཆར་ནེ་ཊོ་གི་ངོས་ནས་གང་ལྟར་གྲ་སྒྲིག་ཤུགས་ཆེ་བོ་བྱས་པ་དེ་ཨ་ནི་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ནའང་མཐའ་མ་དེ་གང་ལྟར་ད་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ཡུ་རོབ་ལབ་མཁན་གྱི་ད་གླིང་ཕྲན་ཡིན་ནའང་རེད། ཡང་མིན་ན་ཡུ་རོབ་ལབ་མཁན་དེ་ས་ཁུལ་ནང་ལ་ཨ་ནི་ད་གང་ལྟར་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་མིན་ན་ས་ཁུལ་ཆབ་སྲིད་ཡང་མིན་ན་གང་ལྟར་དཔལ་འབྱོར་གྱི་ཐོག་ནས་གང་ལྟར་ད་སྔར་དང་མ་འདྲ་འགྱུར་བ་ཤུགས་ཆེ་བོ་ཞེ་པོ་ཞིག་སླེབས་ཡོང་གི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་འཛམ་གླིང་ཁོ་རང་གི་ལོ་རྒྱུས་ལ་ལྟ་བ་ན་ཨ་ནི་ད་དེ་འདྲའི་ང་ཚོ་རྦད་དེ་ས་ཁུལ་ད་རྦད་དེ་འཁྲུག་བཤེར་འདྲ་བོ་ལ་ཡང་དེ་འདྲའི་ས་ཁུལ་རྦད་དེ་དེ་འདྲའི་ཆབ་སྲིད་དང་ས་ཁུལ་སྒོ་ནས་འཕོ་འགྱུར་ཤུགས་ཆེ་ཞིག་ཡོང་མཁན་དེ་ཡུ་རོབ་ཆགས་ཀྱི་ཡོད་རེད། དམག་ཆེན་དང་པོ་གཉིས་པ་གཉིས་ཀ་ཕེ་ནས་ཤོར་རེད། ཨ་ནི་གྲང་དམག་ཚང་མ་ཕེ་ནས་བྱུང་རེད་བ། འོ་དེ་འདྲ་བོ་ཞིག་ད་ད་ལྟའི་ཆར་ཡང་ཡུ་རོབ་ནང་གང་ལྟར་འགོ་ནས་ཡོང་བ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་འདི་ག་འདྲ་འདྲ་ཡོང་གི་མེད་ད་ང་ཚོ་ད་ལྟ་གཞི་ནས་ལྟ་རྒྱུ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ན་དེ་མཉམ་དུ་མཐའ་མ་དེར་ད་དེ་རིང་འདི་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ང་ཚོ་ག་རེ་ཟེར་ན་དེ་ད་ང་ཚོ་གསར་ཁང་ད་རྒྱལ་སྤྱིའི་གི་དེ་གསར་ཁང་གལ་ཆེ་ད་BBC་ཡོད་བ། ཨ་ནི་ད་BBC་ངོས་ནས་ད་ང་ཚོ་ག་རེ་ཟེར་ན་དེ་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ནང་ལ་ཨ་ནི་ད་ར་ཤི་ཡའི་དམག་མི་ག་ཚོད་དེ་ཤི་ཡིན་མིན་ག་ལ་ཁོ་ཚོས་དེ་འདྲའི་སྙན་ཐོ་བཟོ་ཅིག་བསྟན་ཡོད་བ། འོ་དེ་སྙན་ཐོ་དེ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ད་ལན་དམག་དེ་ནང་ལ་ད་ར་ཤི་ཡའི་དམག་མི་12500་དེར་ཤི་ཞེས་ལབ་པ་རེད་འགྲོ་བ། ཨ་ནི་དེ་གི་ཚད་གཞི་དེ་ད་ར་ཤི་ཡའི་གཞུང་གི་ཁོ་རང་གི་བསྟན་རྒྱུ་དེ་ལས་རྦད་དེ་མང་བ་ཆགས་བསྡད་ཡོད་རེད་འགྲོ་བ། ཨ་ནི་དེ་གི་ཤི་སྟངས་དེ་ཡང་ད་ལྟ་དོ་གང་ལྟར་མང་ཆེ་བ་དེ་ད་ལན་ད་ར་ཤི་ཡའི་དམག་དེ་གི་ཁྲོད་ནས་ད་པུ་ཏིན་གྱི་དང་བླངས་མང་པོ་བསྡད་སོང་བ། འོ་དེ་འདྲ་གི་དང་བླངས་མང་པོ་ཤི་ཡོད་དེ་ག་ད་ལྟའི་ཆར་གནས་ཚུལ་ཞིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆར་ད་ར་ཤི་ཡ་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་ཕ་ད་ག་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོས་ཚེ་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།